ས་ཁམས་གཉིས་ཀྱི་ཐོག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ངའི་བསམ་ཚུལ་དེ་མ་འདྲ་བ་ཅིག་ཡིན། ངས་ནི་དེ་གཏམ་བཟང་ཅིག་ལ་ངོས་འཛིན་ཞུ་གི་ཡོད། རླུང་འཕྲིན་ཁང་འདི་སྒོ་རྒྱག་ཡ་ལ་དགའ་ཚོར་སྐྱེས་སོང་། སྤོབས་པ་སྐྱེས་སོང་ཞེས་ལབ་བསྡད་མཁན་དེ་རྒྱལ་ཁབ་ནང་ནས་གཅིག་དེ་རྒྱ་མི་གཞུང་རེད། གྲོས་ཚོགས་ར་བ་ནང་ནས་གཅིག་དེ་ཕྱག་ཆུ་སྤྱི་འཐུས་ཆགས་པ་རེད། རྩ་དོན་དང་འབྲེལ་བའི་རྒྱ་ཆེ་ས་ནས་བསམ་བློ་བཏང་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་སྐད་ཆ་དེ་འདྲ་ཅིག་བཤད་ཕོད་ཡ་ཅིག་མ་རེད། སྲིད་དོན་མེད་པ་ལས་ཡོད་པ་དགའ་གི་རེད། ཡོད་ན་ཚད་ལྡན་དགོས་པ་དེ་ཀོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་དགོངས་པ་རེད། ཟམ་གདོང་རིན་པོ་ཆེ་དེ་གསུང་མཁན་ནང་ཡོད་པའི་བཟོ་ཞིག་གསུངས་འདུག་དེ་རྩ་བ་ཉིད་ནས་ཡོད་མ་རེད་ད། བོད་ནང་གི་མི་མང་གི་མགྲིན་ཚབ་པ་ལྟ་བུ་ཆགས་བསྡད་ཡོད་རེད། ངས་བོད་ཕྱི་ནང་གཉིས་ཀྱི་ཟམ་པ་དང་བོད་ཕྱི་ནང་གཉིས་ཀྱི་ལྟ་བའི་མིག་དང་ཁོག་པ་གཉིས་ལྟ་བུ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་རང་རེད་བསམ་ནས་བསྡད་བསྡད་ཡོད། དེ་རླུང་འཕྲིན་གཉིས་ཡིན་པ་ངས་ངོས་འཛིན་བྱེད་ཀྱི་མེད། དེ་ཚོགས་གཙོ་གིས་སྟངས་འཛིན་བྱེད་དགོས་ས་རེད་ཞུ་ཡ་ཡིན། ལས་རིམ་གནང་རྒྱུ་ཟེར་མཁན་མི་འདུག་ད་སོ་སོའི་དགོངས་ཚུལ་གསུང་ཡ་རེད་ཤག་སྤྱི་ཡོངས་ནས་ད་ལྟ་ཨ་རིའི་རོགས་དངུལ་གྱི་ཐོག་ལ་བསྐྱར་གསོ་ཡོང་ཐབས་ཀྱི་འབད་བརྩོན་གནང་དང་གནང་བཞིན་པ་རེད། འདིའི་སྒང་ལ་ད་ཨ་རིའི་རླུང་འཕྲིན་ཁང་གཉིས་ཅིག་གནས་སྟངས་དེ་འདྲ་ཅིག་ཆགས་ཡོད་དུས་སྒང་ལ་ཨ་རིའི་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་ཁུངས་ཁང་མཉམ་རུབ་ཀྱི་ཐོག་ནས་ཁོང་ཚོ་དེ་འདྲའི་གྲོས་ཚོགས་འཐུས་མི་རེད། ཨ་ནི་མང་པོ་ཅིག་ཞུ་ས་མང་པོ་ཅིག་ལ་ད་ལྟ་ཞུ་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཤག་ཟེར་ནས་འདི་ཞུ་ཡ་ཡིན། ང་རང་ཚོའི་སྒྲིག་འཛུགས་འདི་དམངས་གཙོའི་སྒྲིག་འཛུགས་ཡིན་དུས། གསར་ཁང་དང་གསར་འགོད་པ་འདི་དམངས་གཙོའི་ཀ་བ་བཞི་པ། དེ་གནད་འགག་འདི་འདྲ་ཅིག་ཆགས་དུས་ག་ལ་ཡ་ཁ་སང་དཔལ་ལྡན་སྲིད་སྐྱོང་རེད། ད་ག་ནང་བཞིན་དེ་དཔལ་ལྡན་ཕྱི་དྲིལ་བཀའ་བློན་ངོས་ནས་འདི་ཐོག་ལ་མུ་མཐུད་བྱས་འབད་བརྩོན་གནང་གི་ཡོད་བཀའ་གནང་སོང་། ཐུགས་རྗེ་ཆེ་ཞེས་ཞུ་གི། མུ་མཐུད་བྱས་གནང་རོགས་གནང་། རླུང་འཕྲིན་གཉིས་དེ་གལ་ག་ཚོད་ཆེན་པོ་ཡིན་པ་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་གཙོ་བོ་དེ་ད་ལྟ་བོད་ནང་ལོགས་ཀྱི་བོད་མི་ཚོ་ལ་དེ་གནས་ཚུལ་དེ་སྤེལ་ཏེ་ངོ་སྤྲོད་བྱས་དང་གཅིག་ཨ་ནི་རྒྱལ་སྤྱིའི་སྡིངས་ཆ་ལ་བོད་པའི་གི་གནད་དོན་དེ་ཨ་ནི་ཡང་ཆེ་རུ་ག་འདྲས་བཏང་གི་ཡོད་མེད་དེ་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་ཨ་ནི་འདི་ལ་འབད་བརྩོན་མུ་མཐུད་ནས་གནང་རོགས་བྱེད་ལབ་ཞུ་ཡ་ཡིན། ད་ངའི་བསམ་ཚུལ་དེ་མ་འདྲ་བ་ཅིག་ཡིན། ངས་ནི་དེ་གཏམ་བཟང་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ཞུ་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། གསར་ཁང་དེ་གཉིས་ཐོག་མར་བཙུགས་པའི་སྐབས་སུ་དམིགས་ཡུལ་ཆེན་པོ་རེད་ལ་ལས་དོན་ཡག་པོ་བསྒྲུབས་ཡོད་རེད། དེ་ལ་ལྟ་ན་ད་རེས་སྒོ་བརྒྱབ་ཡ་དེ་གཏམ་ངན་རེད། ཡིན་པ་ཡིན་ན་བར་སྐབས་གཅིག་ནས། དེ་ནས་དེའི་ལྷན་ཁང་གསར་ཁང་དེ་གཉིས་དེ་དཔེ་དུ་རོགས་ཚོགས་དང་ཨ་རི་ནས་རག་གི་ཡོད་མདོག་མདོག་གི་རྣམ་པ་ཅིག་གི་ཐོག་ནས། ང་ཚོའི་སྤྱི་ཚོགས་ཀྱི་ཐོག་ལ་རྙོག་དྲ་ཅིག་ག་བ་ཡོད་པ་ཡིན་ན་དེའི་ནང་འཛུལ་བྱས་ནས། བོད་རྩ་དོན་འཐབ་རྩོད་ཀྱི་ཐོག་ལ་གནད་འགག་ཡོད་རྒྱུ་གི་གསར་འགྱུར་མང་པོ་ཅིག་རྩ་བ་ཉིད་ནས་མིག་བཙུམ་ནས་མ་གཡུག་བྱས། མ་གཡུག་ནས་མ་བཀོད་བྱས། རྙོག་དྲ་ཡོད་ས་ང་ཚོ་མ་བསམ་ན་ཅིག་ཤ་རུལ་བ་ལ་འགྲངས་པ་ཁོ་ར་ནང་བཞིན་བྱས་ནས་ང་ཚོ་རྙོག་དྲ་འདྲ་ཅིག་སླེབས་པའི་ཁ་ཐུག་ལ་ད་ན་ནིང་གཞེས་ནིང་ང་ཚོ་དེ་ལ་རྙོག་དྲ་ཕྲན་བུ་སླེབས་དུས་ལྟ་དེ་ཕྱི་ལོགས་ལ་མ་ག་འདྲ་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་གི་ཡོང་དུས་དགྲ་དགའ་གཉེན་སྡུག་གི་ལས་ཀ་ཅིག་ཆགས་ཀྱི་འདུག་མ་གཏོགས་དེ་བོད་ཕྱི་ནང་གཉིས་ཀྱི་བར་དུ་མདུད་པ་རྒྱག་ཡ་ཅིག་གསར་ཁང་དེ་གཉིས་ཆགས་མ་སོང་། དེ་འདྲ་ཡིན་ཙང་ང་རང་སྒེར་ངོས་ནས་ན་སྐབས་དེ་ནས་བཟུང་སྟེ་གསར་ཁང་གཉིས་ཀྱི་བཅར་འདྲི་དང་ལེན་བྱས་ཞུས་མེད། དེ་ཙམ་དུ་མ་ཟད་ད་ང་ཚོ་ཚང་མས་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གསུང་གི་ཡོད་རེད། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་སྐབས་གཅིག་ལ་བཀའ་མོལ་ག་རེ་གནང་ཤག་གསར་ཁང་འདི་གི་གནས་ཚུལ་འདི་ག་བ་སྐྱེལ་གི་ཡོད་མེད་ཧ་གོ་གི་མི་འདུག་དེ་འདྲ་ཡིན་ཙང་ང་དང་ངའི་བཀའ་ཤག་གིས་གསར་ཁང་དེར་འབྲེལ་བ་བྱས་མཚམས་བཞག་ཡིན་ཟེར་བཀའ་མོལ་ཅིག་བྱུང་ཡོད་རེད། བྱས་ཙང་དེ་བཀའ་མོལ་དུ་བྱུང་བ་དང་ང་རང་དངོས་སུ་གནས་སྟངས་དེ་ཐུག་ཡོང་པའི་གནས་སྟངས་ག་བ་ལ་བལྟ་བ་ཡིན་ན་གསར་ཁང་དེ་གཉིས་དེ་ད་ལྟའི་གི་བྱེད་སྟངས་དེ་ལ་བལྟ་ན་ང་ཚོ་བོད་ལ་ཕན་ཐོགས་ཡག་ཚབ་ལ་གནོད་སྐྱེལ་ཡག་ཅིག་རེད་ཤག་མ་གཏོགས་ཕན་ཐོགས་གི་མི་འདུག་དེ་ཡིན་ཙང་སྒོ་བརྒྱབ་པ་དེ་ལ་དགའ་བསུ་ཞུ་གི་ཡིན། ཡིན་པ་ཡིན་ན་སྙིང་རྗེ་ལས་ཀྱི་སྣེ་མོ་བ་ཁ་ཤས་ལ་དཀའ་ངལ་འཕྲད་ཡོད་པ་དེ་ལ་གདུང་སེམས་མཉམ་སྐྱེད་ཡོད། ཡིན་ན་ཡང་དེའི་ཆེད་དུ་རྩ་དོན་ལ་འཐུས་ཤོར་ཆེན་པོ་འགྲོ་ཡ་དེ་ལ་རིན་ཐང་འདྲ་བོ་དེ་ཉམས་གི་མི་འདུག་ཅེས་ཞུ་ཡ་ཡིན། ཨ་རིའི་རླུང་འཕྲིན་ཁང་གཉིས་སྒོ་བརྒྱབ་ན་ང་དགའ་སོང་གསུངས་པ་རེད། བྱུང་ན་ནི་འདི་བཀའ་མོལ་འདི་གྲོས་ཚོགས་ར་བའི་གི་དེབ་ཐེར་ནས་མར་ཕྱིར་འཐེན་གནང་རོགས་ཞེས་ཞུ་བའི་རྒྱུ་མཚན་བཤད་ཀྱི་ཡིན་རེད་བ། ག་རེ་བཤད་ཀྱི་ཡིན་ལབ་པ་ཡིན་ན། ཨ་རིའི་རླུང་འཕྲིན་ཁང་ཟེར་འདི་མང་གཙོ་ཀ་བ་བཞི་པ་ཅིག་རེད། མང་གཙོ་ཀ་བ་ག་ཚད་མར་ཆག་ནས་ལས་དགའ་འགྲོ་མཁན་དེ་རྒྱ་མི་གཞུང་རེད། འཛམ་བུ་གླིང་འདིའི་ནང་ལ་རྒྱལ་ཁབ་194གི་ནང་ནས་རླུང་འཕྲིན་ཁང་འདི་སྒོ་རྒྱག་ཡ་ལ་དགའ་ཚོར་སྐྱེས་སོང་། སྤོབས་པ་སྐྱེས་སོང་ཞེས་ལབ་བསྡད་མཁན་དེ་རྒྱལ་ཁབ་ནང་ནས་གཅིག་དེ་རྒྱ་མི་གཞུང་རེད། གྲོས་ཚོགས་ར་བ་ནང་ནས་གཅིག་དེ་ཕྱག་ཆུ་སྤྱི་འཐུས་ཆགས་པ་རེད། ཀུན་སློང་ལ་དོགས་པ་བཤད་མེད། ཕྱག་ཆུ་སྤྱི་འཐུས་དངོས་གནས་ཀུན་སློང་དོགས་པ་མེད། ད་ངོ་ཡང་ཤེས་ཀྱི་ཡོད། ངའི་སྤུན་ཀྱག་གི་གྲྭ་ཚང་གཅིག་པ་རེད་ཤག་ཡིན་པ་ཡིན་ནའི་དཔལ་ལྡན་ཚོགས་གཙོ། ཡིན་ནའི་དཔལ་ལྡན་ཚོགས་གཙོ་ག་རེ་ཟེར་ན། ལུང་མང་པོ་དྲངས་སོང་། ལུང་མང་པོ་དྲངས་སོང་རེད་བ། ལུང་དྲངས་ནི་དཔལ་ལྡན་ཚོགས་གཙོ་བཀའ་མོལ་ཞུ་བ་ལུང་དྲངས་སོང་རེད་བ། ལུང་དྲངས་ཡ་ཡིན་པ་ཡིན་ན་ཞི་མི་ཙི་ཙི་དེ་ལ་ལུང་དྲངས་ཡ་ཡོད་རེད། ཇི་ལྟར་ཡིན་དུས་ད་རྡོག་རྡོག་དེ་ག་རེ་ཡིན་ལབ་པ་ཡིན་ན་བྱུང་ན་བཀའ་མོལ་དེ་མར་ཕྱིར་འཐེན་གནང་ན་ཡག་པོ་ཡོད་རེད། སོ་སོ་སོ་གི་གཟི་བརྗིད་རེད། ལའོ་ལའོ་ད། ཨ་ནི་ཕྱག་སྦྲེལ་སྤྱི་འཐུས་ག་རེ་དེ་ཚོགས་གཙོ་མཆོག་ནས་འདི་མར་ཕྱིར་འཐེན་གནང་ཐུབ་ན་ཡག་པོ་འདུག་དེ་ཚོ་གྲོས་ཚོགས་ནང་གནས་ཡས་ཀྱི་དེབ་ཐེར་ནང་གནས་ཡས་ཀྱི་གནས་ཚུལ་ཅིག་མ་རེད་ཤག་ཟེར་ཞུ་ཡས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངའི་ཚིག་འདི་རྩ་བ་ཉིད་ནས་ཕྱིར་འཐེན་བྱེད་དགོས་ཡ་མེད་བསམ་བཞིན་དུ་བཤད་བཞག་པ་ཅིག་ཡིན། དམངས་གཙོའི་ཀ་བ་གསུམ་པ་བཞི་བ་ཆགས་བསྡད་ཡོད་ན་ད་ཡིན་ད་ཡིན། དེ་དམངས་གཙོའི་ཀ་བ་བཞི་བ་ཆགས་ཁོ་རང་ཡོད་མ་རེད། དེ་ང་ཚོས་ཤེས་ཀྱི་རེད། ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་རྙོག་དྲ་ཅིག་སླེབས་པ་ཐམས་ཅད་ཀྱི་ནང་འཛུལ་ནས་དཔེ་དེ་དྲིལ་བསྒྲགས་ལོག་པ་བྱས་ནས་བོད་ནང་ལོགས་ལ་གོ་བརྡ་མང་པོ་ལོག་པ་སྤྲད་ཡོད་རེད། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གི་ལུང་དེ་ངས་དྲངས་སོང་། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་དགོས་དུས་བེད་སྤྱོད་དང་མི་དགོས་དུས་གཡུག་བཞག་ཡ་མ་རེད་ད། སོ་སོ་ལ་བེད་སྤྱོད་ཡོད་དུས་ནི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གསུང་གི་འདུག་ད་མེད་པའི་སྐབས་སུ་ལ་ནི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གསུང་དེ་ཚོ་ལ་ཡ་དཔེ་རྒྱ་མི་ཡི་ད་ཅིག་ཅིག་དང་འབྲེལ་བ་བཏགས་ཡོང་བ་དེ་ཡག་པོ་མ་རེད་ཅེས་ཞུ་ཡ་ཡིན། སྒོ་རྒྱག་པ་ལ་དགའ་བསུ་ཡོད་གསུང་བ་རེད། དགའ་བསུ་ཡོད་པ་དེ་ཨ་ནི་ཀུན་སློང་ཡོད་པའི་ཐོག་ནས་གསུངས་ཡིན་ཟེར་གསུངས་པ་རེད། དེ་ལས་ཡ་མཚན་པ་གཅིག་ལ། ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཚན་དེ་འཐེན་ཡོང་བྱས་གསུང་གི་འདུག་བྱས་ཙང་འདི་ག་རེ་རེད་ཞུ་ཡ་ཡིན་ཟེར་ན། ཨ་ནི། ཁམ་བུ་བཀོག་སྟེ་མ་རེད། ཨ་ནི། ཡང་ཁ་བཅག་སྟེ་རེད་ཅེས་ཞུ་ཡ་ཡིན། དེ་ས་ཁོངས་གཉིས་སྒོ་རྒྱག་ཡའི་སྐོར་ལ་མང་པོ་བཤད། སྤྱིར་བཏང་དེ་ང་ལ། སྒོ་རྒྱག་པ་ལ་བློ་ཕམ་ཡོང་བ་ཞིག་འདུག་ཡོད་པ་ལ་དགའ་བསུ་བྱེད་མཁན་ང་དང་ཡོང་མེད། མེད་པའི་རྒྱུ་མཚན་ཅི་རེད་ཟེར་ནས་ད་འདིའི་ནང་ལོགས་ལ་དགོས་དུས་བྱ་མི་དགོས་པའི་སློང་བཟོ་མཁན་གྱི་བྲིས་འདུག་ཟམ་གདོང་རིན་པོ་ཆེ་གི་དགོངས་པ་རེད། སྤྱིར་བཏང་མེད་པ་ལས་ཡོད་པ་དགའ་གི་རེད། ཡོད་ན་ཚད་ལྡན་དགོས་པ་དེ་ཀོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་དགོངས་པ་རེད། དེ་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐབས་དེ་ཡི་གི་བཀའ་ཤག་དེའི་སྐབས་ལ་དེ་དུས་གསར་འགྱུར་ལ་ངོས་ལེན་རྩ་ནས་མ་བྱས་ཡང་གནད་དོན་བྱུང་ཡོད་རེད། སྐབས་དེ་དུས་དྲིན་དྲན་བྱས་མ་ན་ད་ལྟ་བཀའ་15་དང་16་སྐབས་ལ་དྲིན་དྲན་ཐེབས་པ་ང་ཚོ་མཁྱེན་ས་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ཡང་དྲ་ལམ་དེ་ཚོ་ལ་བཀའ་རྒྱ་ཕབ་བསྡད་ཡང་ཡོད་རེད། ཡིན་གཅིག་མིན་གཅིག་སྐྱབས་མགོན་རིན་པོ་ཆེ་ལས་འཆར་གཅིག་པོ་འདི་ནང་གི་ཚད་མ་བཟུང་བ་ཙམ་མ་ཡིན་པ་དྲ་ལམ་དེ་ཚོ་ལ་ཡང་བཀའ་རྒྱ་ཕབ་བསྡད་ཡང་ཡོད་རེད། དེ་ཚོ་ཡང་མཁྱེན་དགོས་རེད་དྲན་གྱི་འདུག་རླུང་འཕྲིན་གཉིས་དེ་སྒོ་བརྒྱབ་པ་ཡིན་ན་གཏམ་བཟང་རེད་ཟེར་ཏེ་བརྒྱ་ཆ་100་ཐམ་པ་དེ་ཟམ་གདོང་འདི་ནང་ཡང་ཟམ་གདོང་རིན་པོ་ཆེ་དེ་གསུང་མཁན་ནང་ཡོད་པའི་བཟོ་ཞིག་གསུངས་སོང་། དེ་རྩ་བ་ཉིད་ནས་ཡོད་མ་རེད། ད་ཟམ་གདོང་རིན་པོ་ཆེ་གིས་དེའི་སྐབས་ལ་ག་རེ་བྱས་ནས་གསུངས་པ་རེད་ཟེར་ན། དེའི་སྐབས་ལ་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་གཙོ་བོ་དེ་གི་གསར་འགོད་པ་དང་འགན་བྱེད་མཁན་དེ་ཚོ་གིས་ཨ་ནི་ལྡིར་ས་དང་སྐྱོན་འཛུགས་ས་དང་སྨན་བཅོས་དགོས་ས་དེ་བོད་གཞུང་ལ་ཡང་བསྐོས་ཙང་དེ་འདྲའི་གོ་དོན་ནི་ངས་བཅར་འདྲི་གནང་གི་མེད་བསམ་ཞིག་རླུང་འཕྲིན་སྒོ་བརྒྱབ་ན་ཨ་ནི་གཏམ་བཟང་རེད། དགའ་བོ་ཡོད་ཟེར་ཏེ་དགའ་བསུ་ཡོད་ཟེར་ཏེ་གསུང་མཁན་ནང་ལ་རྒྱལ་བ་རིན་པོ་ཆེ་ཡོད་མ་རེད་ཟེར་ནས་ཨོ་དེ་ངས་ཐག་ཆོད་ཅིག་ཞུ་གི་ཡོད། ཐུགས་རྗེ་གནང་། ཨ་རིའི་རོགས་དངུལ་མཚམས་འཇོག་བྱས་པ་ལ་མཚམས་འཇོག་ཟེར་ན་ད་བཀའ་བཀྱོན་བྱས་པ་ལ་བརྟེན་ནས་ཨ་ནི་ང་ཚོ་ད་ལྟ་སྤྱི་ཡོངས་ལ་ད་རྒྱ་མཚོ་འཁྱོམ་དུས་ཨ་ནི་ཉ་མོ་མ་འཁྱོམ་པའི་གི་གནས་སྟངས་དེ་འདྲ་ད་ཁག་པོ་རེད་དེ། Radio Free Asia དང་Voice of America གི་སྟངས་འཛིན་དེ་ཕྱི་སྲིད་ལས་ཁུངས་དང་དེ་ཚོའི་འོག་ལ་ཡོད་མ་རེད། ད་ལྟའི་ཨ་མི་རི་ཀའི་འགྲོ་སྟངས་ཐོག་ནས་དེ་USAGM ཟེར་ཡ་ཅིག་ཡོད་རེད། US Agency for Global Media ཟེར་ཡ་ཅིག་དེ་གི་སྟངས་འཛིན་གྱི་འོག་ནས་དེ་ཡང་ཁོ་རང་རང་སྐྱོང་གི་ཚན་པ་ཅིག་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ལ་ད་ལྟ་DOGE གི་ལས་བྱེད་དེ་Kari Lake ཟེར་ཡ་ཅིག་བསྐོས་བཞག་ཡོད་རེད། ཨ་ནི་ཁོང་གིས་ཐག་གཅོད་བྱས་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་དེ་ཡང་འགྲོ་སྟངས་འདྲ་བོ་དེ་ཁོ་ཡང་ཕྱི་སྲིད་ལས་ཁུངས་དང་འབྲེལ་བ་ཡོད་ན་མེད་ན་དགོངས་པ་ཡིན་ན་ཕྱི་སྲིད་ལས་ཁུངས་ཀྱི་འོག་ལ་ཐད་ཀར་ཡོད་མ་རེད། ཁོ་རང་སྔོན་རྩིས་ཀྱི་བརྒྱུད་ལམ་དེ་ཡང་ཁ་ཁ་ཆགས་བསྡད་ཀྱི་ཡོད་རེད། ཁོ་ཞུ་གཏུག་བྱེད་སའི་འབྲེལ་ཆགས་ཚོ་གྲོས་ཚོགས་འཐུས་མི་ཚོ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ཡང་ཁོ་ང་ཚོ་ད་ལྟ་USAID གི་དངུལ་དང་ཨ་ནི་ཨ་རིའི་རོགས་དངུལ་དེ་གཉིས་ཐད་ཀར་འབྲེལ་བ་གང་ཡོད་མ་རེད། བཀའ་འཁྲོལ་སྤྲོད་སྟངས་ཀྱི་ཐོག་ནས་དེ་གཅིག་སྙན་སེང་ཞུས་པ་ཡིན་ན་ཡང་ང་ཚོ་ལས་ཀ་བྱེད་སྟངས་ལ་ཁྱད་པར་ཅིག་འགྲོ་གི་ཡོད་རེད། འོ་དེ་གཅིག་ཡིན། རླུང་འཕྲིན་ཁང་དེ་གཉིས་འདྲ་བོ་ཅིག་ཡིན་ན་ཨ་ནི་བོད་ཕྱི་ནང་གཉིས་བར་ལ་ཡ་ཟམ་པ་ལྟ་བུའི་གི་ཕྱག་ལས་མང་པོ་ཅིག་གནང་ཡོད་རེད་ལ། དེ་གནང་བ་ལ་བརྟེན་ནས་རྒྱ་ནག་དམར་གཞུང་གིས་ནས་ཅིག་དང་པོ་ཞུ་བྱེད་དགོས་ཡ། ཐ་ན་དེ་ཚོའི་ནང་ལ་ཕྱག་ལས་གནང་མཁན་གྱི་ལས་བྱེད་དེ་ཚོ་གི་ནང་མི་ལ་ཡིན་ནའི་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། གདོང་ལེན་མང་པོ་ཅིག་བྱས་ཡོད་རེད། བོད་ཕྱི་ནང་གཉིས་ཆ་ནས་ཨ་ནི་ངོས་ནས་གདོང་ལེན་བྱེད་དགོས་ཡ་གནས་སྟངས་མང་པོ་ཆགས་པ་རེད། ད་དེ་དངོས་ཡོད་ཀྱི་གནས་སྟངས་རེད། དེ་བྱེད་དུས་ནི་འཛིན་སྐྱོང་བཀའ་ཤག་ངོས་ནས་རླུང་འཕྲིན་ཁང་དེ་གཉིས་ཨ་ནི་ཅིག་བསྐྱར་གསོ་དང་མུ་མཐུད་ནས་ཕྱག་ལས་གནང་ཐུབ་ཡག་གི་ཆེད་དུ་ཨ་ནི་ཅིག་གང་ཡོང་གནང་གི་ཡོད་ཟེར་ནས་བཀའ་མངགས་གནང་ཡོད་ཟེར་ནས་གསུངས་དུས་ཨ་ནི་ཐུགས་རྗེ་ཆེ་ཞུ་བ་ཡིན། རླུང་འཕྲིན་ཁང་དེ་གཉིས་འདྲ་བོ་ཆ་བཞག་ན་ང་ཚོའི་བོད་ནང་གི་མི་མང་གི་མགྲིན་ཚབ་པ་ལྟ་བུ་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བ་དང་། བོད་ནང་གི་སྐད་དང་ཡི་གེ་རྩ་མེད་བཟོ་བ། བོད་ནང་གི་ཁོར་ཡུག་གཏོར་སྐྱོན་བཏང་བཞིན་པ་ལ་སོགས་པའི་བོད་ནང་གི་སྡུག་བསྔལ། བོད་ནང་གི་དཀའ་ངལ་དེ་ཚོ་རླུང་འཕྲིན་ཁང་དེ་ནས་བརྒྱུད་ནས་འཛམ་བུ་གླིང་ལ་བསྒྲགས་ཀྱི་ཡོད་རེད། འཛམ་བུ་གླིང་ལ་སྤེལ་གྱི་ཡོད་རེད། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་གཞག་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་དེ་ལས་རིམ་འདི་ཁྱད་མཚར་ཞིག་འགྲོ་སྡོད་ཀྱི་འདུག་ག་རེ་ལབ་ན། དཔེ་ཆ་བཞག་ན། རླུང་འཕྲིན་ཁང་གཉིས་དེ་བོད་ཕྱི་ནང་གཉིས་ཀྱི་མགྲིན་ཚབ་པ་རེད། རླུང་འཕྲིན་ཁང་གཉིས་དེ་བོད་ཕྱི་ནང་གཉིས་ཀྱི་ཟམ་པ་རེད། རླུང་འཕྲིན་ཁང་གཉིས་དེ་བོད་ཕྱི་ནང་གཉིས་ཀྱི་ག་རེ་ཟེར་མགྲིན་ཚབ་པ་རེད། ངས་བོད་ཕྱི་ནང་གཉིས་ཀྱི་ཟམ་པ་དང་བོད་ཕྱི་ནང་གཉིས་ཀྱི་ཨ་ནི་ཅིག་མགྲིན་ཚབ་པ། བོད་ཕྱི་ནང་གཉིས་ཀྱི་ལྟ་བའི་མིག་དང་ཁོག་པ་གཉིས་ལྟ་བུ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་རང་རེད་བསམ་ནས་བསྡད་དུས། དེ་རླུང་འཕྲིན་གཉིས་ཡིན་པ་ངས་ངོས་འཛིན་བྱེད་ཀྱི་མེད། དེ་ཚོགས་གཙོ་གིས་སྟངས་འཛིན་བྱེད་དགོས་ས་རེད་ཞུ་ཡ་ཡིན། ལས་རིམ་རྣམ་གཞག་ཟེར་མཁན་མི་འདུག་ད་སོ་སོའི་དགོངས་ཚུལ་གསུང་ཡ་རེད་ཤག་སྤྱི་འཐུས་ཚེ་རིང་ལྷ་མོ་ལགས་འཕྲོས་ཏེ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་རླུང་འཕྲིན་ཁང་འདི་ནི་བོད་ནང་གི་མི་མང་གི་མགྲིན་ཚབ་པ་ལྟ་བུ་རེད་འདུག་བ། དེ་གསལ་བོ་རེད་འདུག་བོད་ནང་གི་དཀའ་ངལ་ཡོང་དུས་ དགོངས་ཚུལ་འདི་རང་གསུང་རོགས་གནང་། རླུང་འཕྲིན་ཁང་འདི་ནི་རྒྱུན་ནས་ཕྱི་ལོགས་ལ་བསྒྲགས་ཀྱི་ཡོད་རེད། དེ་ཡིན་དུས་བོད་ནང་གི་མི་མང་གི་མགྲིན་ཚབ་པ་ལྟ་བུ་ཆགས་བསྡད་ཡོད་རེད། དེ་ཞུ་གི་ཡོད། སྤྱི་བཏང་བོད་པའི་སྤྱི་ཚོགས་ག་བ་ཅིག་རོགས་སྐྱོར་དེ་གི་ཐོ་ཕོག་འགྲོ་གི་ཡོད་པ་ཡིན་ནའི་གང་མང་མང་ཅིག་ལ་ཡང་འབྲེལ་བ་བཞག་ཡག་གི་འབད་བརྩོན་ཞུས་པ་ཡིན། ཨ་ནི་གནས་ཚུལ་འདི་བྱུང་བའི་རྗེས་ལ། VOA ལ་སྐད་ཆ་དྲིས་པ་ཡིན། ཁྱེད་རང་ཚོ་ག་རེ་ཆགས་ཀྱི་འདུག་ག་འདྲ་ཆགས་ཀྱི་འདུག་སྐད་ཆ་དྲིས་པའི་སྐབས་ལ། VOA ལ་སྐབས་དེ་དུས་སྤྱི་ཡོངས་ནས་ད་ལྟ་ཨ་མི་རི་ཀའི་སྲིད་གཞུང་གིས་ཨ་ནི་གཞུང་བསྐོས་ལས་བྱེད་ས་ཡ་2ལ་ཨ་ནི་ད་ལྟ་དགོངས་པ་ཞུས་ན་ཞུས་པ་རེད། ཟླ་བ་རྗེས་ཀྱི་གླ་ཆ་སྤྲད་ཀྱི་རེད། དེ་མིན་ན་མ་འོངས་པ་ཕུད་དགོས་བྱུང་བ་ཡིན་ན་ཐོབ་ཐང་གང་ཡང་མེད་པ་ཆགས་ཀྱི་རེད་ཟེར་ཡ་དེ་གི་ཆ་རྐྱེན་གྱི་འོག་ནས། Voice of America གི་ལས་བྱེད་ཚོ་གཞུང་བསྐོས་ལས་བྱེད་ནང་ལ་ཚུད་ཀྱི་ཡོད་རེད། ཨ་མི་རི་ཀའི་གཞུང་བསྐོས་ལས་བྱེད་ནང་ལ་ཚུད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཁོང་ཚོ་ལ་ཡ་ཡི་གེ་འདི་འབྱོར་ཤག་འདི་འབྱོར་ནས་ཕལ་ཆེར་ལས་བྱེད་གཉིས་ཤིག་གིས་མ་གཏོགས་དང་དུ་བླངས་མི་འདུག་དེའི་སྔོན་ལ་ཡ་ལས་བྱེད་དྲུག་ཞིག་སྤྱི་བཏང་གི་ཉུང་རུ་ཕྱིན་པ་རེད། ཁ་ཤས་ཆོད་གན་སྒང་ལ་ཡོད་ཤག་པ་བཞི་ཞིག་དེ་ཚོ་ཉུང་རུ་བཏང་ཡོད་རེད། འདུག་བྱས་ནས་ད་ད་ལྟའི་དུས་ཚོད་ལ་Voice of America ནང་ལོགས་ལས་བྱེད་20ཙམ་ཅིག་འདུག་བྱས་ནས་ཡོད་རེད། དེ་ནས་Radio Free Asia ལ་སྐད་ཆ་དྲིས་པའི་སྐབས་ལ་ཁོང་ཚོའི་སྐོར་ལ་གང་ཡང་གོ་ཡ་མི་འདུག་ཟེར་ནས་དེ་གསུངས་བསྡད་ཀྱི་འདུག་ལྔ་དྲུག་སྔོན་ལ་དེའི་སྐོར་ལ་གང་ཡང་གོ་ཡ་མི་འདུག་ཟེར་བྱས། ད་ཐོབ་དེ་སྒང་ལ་ནི་DOGE གི་ད་ལྟ་Department of Government Efficiency ཟེར་དེ་གི་Radio Free Asia གི་འགྲོ་སོང་ད་དེ་ང་ཚོ་བོད་པའི་ཚན་པ་གཅིག་པུ་མ་རེད། Radio Free Asia སྤྱི་ཡོངས་ཀྱི་ཁྱོན་ཡོངས་ནས་འགྲོ་སོང་འདི་ཟླ་བ་གཅིག་རིང་ལ་བཀག་སྐྱིལ་བྱས་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ལས་བྱེད་ཚོ་ད་ཨིན་ཇིའི་ཚིག་ནང་ལོགས་ལ་furlough ཟེར་ཡ་དེ་བེད་སྤྱོད་བཏང་གི་འདུག་ཨ་ནི་གུང་སེང་བཏང་པ་རེད་ཟེར་ཡ་བཟོ་འདྲ་ཅིག་དེ་འདྲ་ཅིག་གི་སྐད་ཆ་འདུག་འདི་ཟླ་བ་གཅིག་རིང་ལ་ཡ་རེད་ཟེར་ལབ། ད་འདིའི་རྗེས་ལ་ག་རེ་ཆགས་ཀྱི་ཡོད་མེད་སུ་གཅིག་གིས་གནས་སྟངས་རྒྱུས་གང་ཡང་ཡོད་མ་རེད། དེ་དང་མཉམ་དུ་ག་རེ་ལབ་ཀྱི་འདུག་ཟེར་ན། Radio Free Asia གི་དབུས་ལས་ཁུངས་ནང་ལོགས་ལ་ལས་བྱེད་ཁ་ཤས་ཅིག་བཞག་མདོག་ཁ་པོ་རེད། ཨ་ནི་ས་གནས་ལས་བྱེད་ལྷག་མདོག་ཁ་པོ་རེད་ཟེར་ཡག་ཡང་འདི་འདྲའི་འདང་བྱས་བཏང་པ་རེད། གང་ལྟར་གཟའ་པ་སངས་ཀྱི་ཉིན་མོ་དེ་ཨ་ནི་སྲིད་འཛིན་གྱི་བཀོད་ཁྱབ་ཅིག་ཕེབས་ནས། འཛིན་སྐྱོང་བཀོད་ཁྱབ་ཅིག་ཕེབས་ནས་དེའི་ནང་ལོགས་ལ་Radio Free Asia དང་Voice of America བྱས། ཨ་ནི་སྒྲིག་འཛུགས་གཞན་པ་འདི་འདྲའི་Radio Cuba ཟེར་ཡག་དང་། Radio Free Europe ཟེར་ཡག་དང་། Radio Middle East ཟེར་ཡག་དང་། ཨ་ནི་Wilson Center ཟེར་ཡག་དང་། ཚོང་པ་སྡེ་ཁག་ཆུང་ཆུང་ལ་ཡང་རོགས་སྐྱོར་བྱེད་མཁན་གྱི་ཚོགས་པ་གང་ལྟར་ཁག་བདུན་ཞིག་འཛིན་སྐྱོང་བཀོད་ཁྱབ་འདིའི་སྒོ་ནས་སྒོ་བརྒྱབ་ཡག་གི་བཀོད་ཁྱབ་ཅིག་འདུག་ཕྱིན་སླེབས་པ་རེད། དེ་ཡིན་དུས་ད་ད་ལྟའི་གནས་སྐབས་ལ་ག་རེ་རེད་ཟེར་ན། Radio Free Asia གི་ལས་བྱེད་དེ་གི་འདི་གཟའ་ཕལ་པ་ཕལ་ཆེར་ཏ་རིག་16ཉིན་མོ་དེ་རེད། ཏ་རིག་16ཉིན་མོ་དེ་ཁོ་ཚོའི་གི་འགན་འཛིན་བེ་ཧྥང་གི་མིང་ཐོག་ནས་ལས་བྱེད་ཚང་མ་ལོ་ལ་ཡ་ཨ་ནི་གནད་དོན་གསལ་ཆ་མེད་པའི་གི་འགྲེལ་བཤད་དང་། གཟའ་ཟླ་བ་ལ་ཡ་ལས་ཀ་ཡོང་དགོས་ཀྱི་ཡོད་པ་དེ་འདྲ་བཤད་ཤག་ད་གཟའ་ཟླ་བ་ཁ་སང་ཁེ་ཉིན་ཚར་བ་རེད་བ། དེའི་བར་དུ་ཅིག་ཨ་ནི་ཕལ་ཆེར་Radio Free Asia རང་གི་མ་དངུལ་ནང་ལོགས་ནས་ལས་བྱེད་ཚང་མ་ལོ་གླ་ཆ་སྤྲད་དགོས་ཀྱི་ཡོད་པ་ཡིན་ན། ད་ཉི་མ་ཁ་ཤས་ཅིག་འདང་མ་གཏོགས་ཅིག་གིས་འདང་ཡ་མེད་པའི་གནས་སྟངས་ཅིག་དེ་འདྲ་ཅིག་གི་སྒང་ལ་གནས་བསྡད་ཤག་ཟེར་ནས་དེ་ཅིག་ཞུ་ཡ་དང་། Voice of America གི་ལས་བྱེད་དེ་གའི་དེར་ད་termination letter རང་འབྱོར་ཡོད་ན་མེད་ནས། གང་ལྟར་ལས་བྱེད་ཚང་མ་ལོག་གི་ཁ་པར་ཨང་གྲངས་ལེན་ཡག་དང་། ཨི་མེལ་གྱི་ཁ་བྱང་ལེན་ཡག་ད་གང་ལྟར་ཐག་གཅོད་བྱུང་བ་ཡིན་ན་ཁ་ཐུག་ཁ་ཐུག་འབྲེལ་བ་བྱེད་ས་གི་དེ་ཚོ་ཚང་མ་ལོ་Radio Free Asia དང་Voice of America གཉིས་ཀ་ལ་བྱས་ཤག་ད་ད་ལྟ་Voice of America ལ་ཁ་སང་གཟའ་པ་སངས་ཉིན་མོ་དེ་ཨ་ནི་ལས་བྱེད་ཚང་མ་ལོ་འཛིན་སྐྱོང་གི་ཨ་ནི་དགོངས་ཞུ་ཟེར་བ་རེད། དགོངས་པ་ཡིན་ཟེར་ཡ་ཅིག་administrative leave ཟེར་ཡ་ད་ཐ་སྙད་འདི་བེད་སྤྱོད་བཏང་ཡོད་རེད། ད་ཐ་སྙད་འདི་བེད་སྤྱོད་བཏང་པའི་སྐབས་ལ་ཁོ་ཚོ་གཞུང་ཞབས་ཡིན་པའི་སོང་ཙང་ལས་ཀ་ལ་གཟའ་ཟླ་བ་ནས་ཁ་སང་ཡོང་ཡ་ཡོད་མ་རེད། ཡོང་ཡ་མེད་དུས་ཙམ་པར་གཟའ་ཟླ་བ་ནས་ལས་ཀ་ལ་ཡོང་ཡ་མེད་པ་བྱས། ཡིན་ནའི་གླ་ཆ་ཡོད་པའི་གི་ཨ་ནི་ངོ་བོ་ཞིག་སྒང་ལ་ད་ལྟ་ལྟ་གི་ཡོད་རེད། Administrative leave ལབ་དུས་ཙམ་པ། ད་དེ་ནས་སྒྲིག་འཛུགས་དེ་དང་དེ་འདྲ་བ་ལ་ཡ་བཀོད་ཁྱབ་མི་འདྲ་མང་པོ་ཅིག་DOGE གིས་བཏང་ཡ་ནང་ལོགས་ལ་ཨ་ནི་ཐ་སྙད་མི་འདྲ་མི་འདྲ་དེ་འདྲ་བཏང་བཞག་ཨ་ནི་ད་ལྟ་Voice of America ལ་བེད་སྤྱོད་བཏང་ཡ་དེ་ཐ་སྙད་ཏོག་ཙམ་མ་འདྲ་ཞིག་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་ལམ་སང་སྒོ་རྒྱག་ཡ་དེ་འདྲ་ཡོང་གི་མ་རེད། ཨ་ནི་དེའི་བར་དེ་ད་ཞུ་སྐུལ་བྱེད་ཡ་དང་དེ་གས་དེ་ཐབས་ལམ་ག་རེ་ཡོད་པ་ཡིན་ནའི་གང་ལྟར་འགྱོད་པ་མེད་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་དུས། གནས་ཚུལ་འདི་གའི་དེ་ཐོས་པ་དང་ཉི་མ་ལྔ་དྲུག་ཅིག་ཕྱིན་ཚར་སོང་། འདུག་ཐོས་པ་དང་ཨ་རིའི་དོན་གཅོད་ལ་མངགས་པ་ཡིན། ད་ལྟ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གསུངས་པ་ནང་བཞིན་བྱས་བྱས། ཨ་ནི་བཀའ་ཤག་ནས་ཐག་གཅོད་ཡོད་པ་གཞིར་བཟུང་རེད། ཨ་ནི་ཨ་རིའི་དོན་གཅོད་ལ་ཐད་ཀར་དུ་མངགས་བྱས། ཨ་ནི་ཞུ་གཏུག་ང་ཚོ་བྱས་པའི་དུས་མཉམ་ལ་ཡ། ཨ་ནི་རླུང་འཕྲིན་ཁག་དེ་གའི་དེ་ཞུ་དགོས་ཡ་དང་། ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཚོས་སོ་སོ་སོའི་གི་གྲོས་ཚོགས་འཐུས་མི་ཚོ་ལ་ཡ་ ཞུ་གཏུག་བྱས་པའི་སྐབས་སུ་ཨ་ནི་རླུང་འཕྲིན་ཁང་དེ་གཉིས་སྐོར་དེ་ལས། དེའི་ནང་ལོགས་ལ་དོ་བདག་སུ་ཡིན་མིན་དང་དེ་ཚོའི་གི་གནད་དོན་མ་རེད། གང་ཟག་སོ་སོ་སོར་ཆ་བཞག་གི་ཡིན་པ་ཡིན་ན་ད་དེའི་ནང་ལོགས་ལ་ཕྱག་ལས་གནང་མཁན་ཚོ་ལོ་20 30་ཕྱག་ལས་གནང་མྱོང་མཁན་ཚོ་ཕལ་ཆེར་ཕལ་ཆེར་འགྲིག་བསྡད་ཡོད་རེད། དགུང་ལོ་ག་ལ་གང་འཚམ་ཅིག་ཕེབས་བསྡད་ཡོད་རེད། དགུང་ལོ་འབྲིང་བ་ནང་ལོགས་ནས་དཀའ་ངལ་ཡོང་ཡ་དེ་ནི་ཡོང་གི་རེད། དགུང་ལོ་གཞོན་པ་ནང་ལོགས་ནས་སྐུ་ངལ་ཡོང་གི་རེད་དེ། ཡིན་ནའི་ད་ད་ལྟ་དགུང་ལོ་ཆུང་ཆུང་ཡིན་དུས་ཙམ་པ་ལ་ཁོ་མི་ཚེ་ནང་ལོགས་གདོང་ལེན་བྱེད་དགོས་ཡ་མང་པོ་ཡོང་གི་རེད། ད་དེ་གདོང་ལེན་བྱེད་ཡ་གཅིག་རེད། དེ་ཕལ་ཆེར་མི་སྒེར་གྱི་ད་ལྟ་Radio Free Asia དང་Voice of America མི་སྒེར་སོ་སོ་སོའི་གི་མདུན་ལམ་དང་འབྲེལ་བའི་སྐད་ཆ་བཤད་པ་ཡིན་ན་ད་ལྟའི་རིང་གི་དོ་ཕོག་ཏན་ཏན་ཞིག་འཕྲད་པ་རེད་དེ། ཡིན་ནའི་དེ་ཁོ་ཅིག་སེལ་མ་ཐུབ་ཡ་འདྲ་བོ་དེ་ནི་གལ་མ་རེད་བ། དེ་འདྲའི་གནས་སྟངས་ཤིག་ཡིན་པ་ཡིན་ནའི་རྒྱ་ཆེ་ས་ནས་རྒྱ་ནག་གཞུང་གིས་འཛམ་བུ་གླིང་ནང་ལོགས་ལ་འཁྱོག་བཤད་བྱེད་བསྡད་ཀྱི་ཡོད་པ་དང་། ཨ་ནི་འདི་ལ་ཡང་ཁ་གཏད་བཅག་ཡ་ལ་ད་ང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་མཁན་གྱི་རླུང་འཕྲིན་ཁང་ཡིན་ནའི་རེད། ད་ག་ནང་བཞིན་གྱི་གསར་འགྱུར་བརྒྱུད་ལམ་ཁག་གང་ཡིན་པ་ཡིན་ནའི་དེ་གས་དེ་ད་ང་ཚོའི་གི་ག་རེ་ཟེར་ད་ཁ་གཏད་བཅག་ཡ་གི་ལག་ཆ་སུ་རུ་ཡོད་ན་མེད་ན་ཆགས་ཀྱི་ཡོད་རེད། བོད་ཕྱི་ནང་གཉིས་ལ་ཡ་འདི་ལ་ཡ་དོ་ཕོག་ཆེན་པོ་ཅིག་འགྲོ་གི་ཡོད་རེད། དེ་བྱས་ཙང་འདི་དང་འབྲེལ་བ་ཡོད་པའི་Radio Free Asia དང་Voice of America འབྲེལ་བ་ཡོད་པའི་གི་ད་རྒྱ་མི་རིགས་ནང་ལོགས་ལ་ཡིན་པ་ནི་མི་རིགས་སུ་ལ་དོ་ཕོག་འགྲོ་གི་ཡོད་ན་ཚང་མ་ལོག་ད་ཨ་ནི་ལྷག་པར་དུ་རྒྱ་ནག་དང་འབྲེལ་བའི་གི་རྒྱལ་ཁབ་དེ་ག་དེ་ཨ་ནི་རྒྱ་ནག་ལ་ཡ་ད་ཁེ་ཕན་ཆེན་པོ་ཅིག་སྤྲད་སོང་ཟེར་ཡ་ཅིག་དེ་འདྲའི་གི་གནས་སྟངས་ཅིག་ལ་སླེབས་བསྡད་ཡོད་རེད། ཡིན་ནའི་ད་ང་ཚོ་འདི་ཁོ་གནད་དོན་དེ་གཅིག་པུ་ཅིག་མ་ཡིན་པ་ཨ་རིའི་སྲིད་གཞུང་གི་རྒྱ་ཆེ་ས་ནས་ག་རེ་ག་རེ་བྱེད་ཀྱི་འདུག་འདི་གའི་འདི་ལ་བལྟས་པ་ཡིན་ན་ཨ་ནི་ད་ལྟ་ཡང་བསྐྱར་སླར་གསོ་ཡོང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར། ང་ཚོ་བོད་པའི་སྡེ་ཚན་གཅིག་པོ་གཅིག་སླར་གསོ་ཡོང་ཡ་ཡོད་མ་རེད་བ། སླར་གསོ་ཡོང་བ་ཡིན་ན་ཚང་མ་ཡོང་དགོས་ཀྱི་རེད། ཐོག་མའི་ཆ་ལ་གནས་ཚུལ་བྱུང་སྟངས་འདུག་བལྟས་པ་ཡིན་ན་Voice of America ལྷག་མི་ཡོང་བས་བསམ་བསམ་འདྲ་ཞིག་ག་སྡེ་ཚན་གཉིས་ནང་ལོགས་ནས་གཅིག་སྒོ་རྒྱག་སྲིད་པ་རེད་ཟེར་ཡ་དེ་ག་རེ་ཟེར་ན་Project་2025ཟེར་ཡ་གཅིག་ལས་གཞི་2025ཟེར་ཡ་དེ་འོས་བསྡུ་གི་སྔོན་ནས་ཨ་ནི་སྤྱི་མཐུན་ཚོགས་པའི་གི་ཐབས་ཇུས་སྒྲིག་མཁན་གྱི་མི་སྣས་བཟོས་བཞག་པའི་གི་ཡིག་ཆ་གལ་ཆེན་པོ་ཞེ་པོ་ཅིག་Heritage Foundationཟེར་ཡ་དེ་ནས་བཏོན་ཡོད་རེད། དེའི་ནང་ལོགས་ལ་ཨ་ནི་རླུང་འཕྲིན་ཁང་གཉིས་གཉིས་ཡོད་པ་དེ་ཚོ་འགྲོ་སོང་འཕར་མ་རེད་ཤག་གཅིག་སྒོ་རྒྱག་དགོས་ཀྱི་འདུག་ཟེར་ཡ་དེ་ཁོང་ཚོས་གི་གསལ་པོ་བྲིས་ནས་དེའི་ནང་ལོགས་ལ་སྔས་མ་གནས་ཚུལ་ག་རེ་བྱུང་ཡོད་པ་དེ་ཚོ་གསལ་པོ་བྲིས་བྱས། ད་གནས་ཚུལ་གང་ལ་བྱུང་པའི་སྐབས་ལ་VOAལྷག་མ་ཡོང་བས་Radio Free Asiaཕལ་ཆེར་སྒོ་བརྒྱབ་མདོག་ཁ་པོ་རེད་ཟེར་ཡ་སྐད་ཆ་དེ་འདྲ་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ལོག་ད་ཚོད་དཔག་རེད་བ། ད་ལྟ་ཡིན་པ་ཡིན་ནའི་ཚོད་དཔག་བྱས་བསྡད་ཡ་མ་གཏོགས་གཅིག་གིས་གཞི་བརྟན་པོའི་ཐོག་ནས་ང་ཚོ་དེ་འདྲ་ཅིག་ཡོང་ས་རེད་ཟེར་ཡ་དེ་ཞུ་ཤེས་ཡ་ཁག་པོ་རེད་ཤག་ཡིན་ནའི་ང་ཚོའི་ཧ་གོ་ཡ་དེ་Voice of Americaལས་བྱེད་ཚོ་administrative leaveབྱས། ཨ་ནི་Radio Free Asiaདེ་གའི་དེ་ད་ཁ་སང་གཟའ་ཟླ་བ་ལས་ཀ་ཡོང་གི་རེད་ཟེར་ན་ད་འདིའི་རྗེས་ཀྱི་གནས་སྟངས་ག་རེ་ཆགས་ཡོད་མེད་དེ་ད་ལྟ་གསལ་པོ་གང་ཡང་ཤེས་མ་སོང་། ཨ་ནི་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་དེ་ནས་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་བཀའ་ལན་གནང་བ་ནང་བཞིན་བྱས་བྱས་ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས་རྒྱ་ཆེ་ས་ནས་ཚང་མ་ལོག་བྱེད་དགོས་ཡ། ད་བོད་མིའི་སྒྲིག་འཛུགས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་འདྲ་མི་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཡང་འགའ་ཤས་ཀྱིས་འོ་ད་རླུང་འཕྲིན་སྒོ་བརྒྱབ་པ་དེ་ཡག་པོ་བྱུང་རེད་ཟེར་ཡག་གི་གནས་ཚུལ་འདྲ་བོ་དེ་འདྲའི་སྤེལ་བསྡད་མཁན་དེ་འདྲའི་ཡོང་གི་ཡོད་ས་རེད། ད་དེ་ཚོ་ཕྲན་ག་དེ་ཐབས་སྐྱོ་བོ་འདྲ་བོ་ཅིག་རེད། དེ་ང་ཚོ་གང་ཟག་གི་སྐད་ཆ་མ་རེད། རྩ་དོན་དང་འབྲེལ་བའི་རྒྱ་ཆེ་ས་ནས་བསམ་བློ་བཏང་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་སྐད་ཆ་དེ་འདྲ་ཅིག་བཤད་ཕོད་ཡ་ཅིག་མ་རེད། ཨ་ནི་དེ་འདྲའི་གི་སྡིངས་ཆ་མང་པོ་བསྐྲུན་པ་ཡིན་ན་ཨ་ནི་དེ་ཚོ་ཕྲན་ག་དེ་ང་ཚོ་མི་འདོད་མཁན་གྱི་ལག་ཆ་ལ་ཡ་བེད་སྤྱོད་བཏང་ཡ་གི་རྒྱུ་ཞིག་ཆགས་འགྲོ་གི་རེད་པ། ཨ་ནི་དེ་ཚོ་ཕྲན་མོ་གོ་དེ་མ་གནང་བ་འདྲ་བོ་བྱས་པ་ཡིན་ན་ཡག་པོ་ཡོད་རེད་ཟེར་ཞུ་ཡ་ཡིན།